ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་ཛ་དྲག་གནས་ཚུལ་དེ། ཧོང་ཀོང་ནང་ལོགས་ལ་ད་གྲི་རྒྱབ་ཡ་དེ་འདྲ་གི་དོན་རྐྱེན་ཞིག་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་16་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ད་གོང་ཞུས་ལྟར་ཧོང་ཀོང་ནང་ལོགས་ལ་ཨ་ནི་གྲི་དྲག་རྒོལ་བྱས་པའི་གི་དོན་རྐྱེན་ཅིག་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ད་གཙོ་བོ་བྱུང་ས་དེ་ག་ན་རེད་འདུག་ཟེར་ཙམ་པ། ད་ལྟ་ཧོང་ཀོང་ནང་ལོགས་ལ་ཡོད་པའི་གི་ཁྲུང་ཨན་མུན་རྫོང་ཟེར་ཡ་ཅིག་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་མངའ་ཁོངས་ནང་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཤག་ཨ་ནི་དེའི་རྫོང་ཁོངས་འདི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་ད་ཉོ་ཚོང་གི་ལྟེ་གནས་ཟེར་གི་རེད་པ། ད་ཅ་ལག་འདྲ་མིན་སྣ་ཚོགས་ཉོ་ས་གི་ཁང་པ་ཁང་བརྩེགས་ཅན་ཆེན་པོ་དེ་འདྲ་ཡོད་ས། ད་དེ་འདྲ་ཅིག་ནང་ལོགས་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ཡོངས་གྲགས་ཀྱི་ཉོ་ཚོང་ཁང་འདི་ལ་འདི་ལབ་འདུག་ཏུའུ་ཨན་མུན་ཀྲང་པ་ལ་ཛ་ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེ་བྱུང་སྟངས་འདྲ་དེ་ག་རེ་རེད་འདུག་དུས་ཚོད་དེ་ག་དུས་རེད་འདུག་ཟེར་ཙམ་པ། ཨ་ནི་ཕ་ནི་ས་གནས་ས་ཐོག་གི་དུས་ཚོད་ཆུ་ཚོད་7་དང་སྐར་མ་13་དགོང་མོ་ལ་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་གནས་ཚུལ་ཞིབ་འཇུག་བརྒྱུད་རིམ་གྱི་ཐོག་ལ་བལྟས་པ་ཡིན་ན། ཨ་ནི་དྲག་རྒོལ་བྱེད་མཁན་གྱི་མི་དེ་གི་ཡིན་ན་གྲི་དེ་ཨ་ནི་དང་པོ་ཉིད་ནས་ཁོ་རང་མཉམ་དུ་ལ་མེད་པ། ཨ་ནི་གྲི་དེ་ཚོང་ཁང་ནང་ལོགས་ནས་ད་དམིགས་བསལ་གྱི་ང་ཚོ་ཐབ་ཚང་ནང་ལོགས་ལ་དགོས་ཡག་གི་ཅ་ལག་བཙོང་ས་དེ་འདྲ་ཡོད་ལེ་མ་རེད། ཤོབ་ཀི་ཆིན་ལབ་ཡ་ད་དེ་འདྲའི་ནང་ལོགས་ནས་ཨ་ནི་ཁོ་གི་གྲི་དེ་ཁུར་སླེབས་ནས་ཡོང་པ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ཁོ་གིས་ཚོང་ཁང་ནས་སོང་ནས་གྲི་དེ་ཉོས་ཡིན་ན། ཡང་ན་གྲི་རྐུ་མ་རྐུ་ནས་ཨ་ནི་ག་འདྲ་བྱས་པ་ཡིན་ན། ད་གང་ལྟར་མདོར་བསྡུས་པ་ཡིན་ན་དང་པོ་ཁོ་རང་ལག་པ་ལ་མེད་པ་དེའི་ཚོང་ཁང་ནང་ལོགས་ནས་ཨ་ནི་གྲི་དེ་ཁུར་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་གྲི་དེ་ཁོ་ལག་པ་ནང་ལོགས་ནས་རག་ཚར་བའི་གི་རྗེས་ལ་ཨ་ནི་ད་གང་བྱུང་མང་བྱུང་མི་མང་གསེབ་ནས་ཕར་ད་དྲག་རྒོལ་བྱེད་ཀྱི་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཆགས་བསྡད་ཤག་དེ་ལབ་དུས་ཙམ་པ་ཨ་ནི་དམིགས་བསལ་གྱི་ཁོ་གི་གྲི་རྒྱག་ས་གི་ད་དྲག་རྒོལ་བྱེད་ས་གི་དམིགས་གཏད་གང་ཡང་མེད་པ། ད་དེ་ནང་ལ་ཡོད་པའི་གི་མི་མང་སུ་ཐུག་པ་ཡིན་ན་ད་རྒྱབ་ཡ་འདྲ་ཅིག་ད་དེ་འདྲ་གི་རིགས་མང་པོ་བྱུང་ཡོང་བསྡད་གི་འདུག་བ། འཛམ་བུ་གླིང་གི་སྤྱི་ཚོགས་མང་པོ་ནང་དེ་སྔོན་ཐའེ་ཝན་དང་དེ་ཚོ་ནང་ལ་གནད་དོན་བྱུང་བསྡད་པ་རེད། འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ནས་གྲི་མ་ཡིན་པ་མེ་མདའ་རྒྱབ་ཡག་གི་དེ་འདྲ་གི་གནས་ཚུལ་མང་པོ་བྱུང་བསྡད། དེ་ཚོ་ཨ་ནི་བསམ་བློ་ནང་ལ་ཅི་ཟེར་གི་རེད་གོ་ཅིག་ད་དཀའ་ངལ་འདྲ་ཆེན་པོ་ཡོད། ཡང་ན་ཅིག་རིག་ཚོད་མ་ཟིན་པ། དབང་པོ་གི་རྩ། ཀླད་པ་གི་རྩ་ལ་ད་སྐྱོན་བྱུང་སོང་གི་མི་དེ་ཚོ་རེད་ཟེར་ན་ཕལ་ཆེར་འགྲིག་གི་ཡོད་རེད་པ། མ་གཏོགས་ད་དོན་མེད་ཀྱི་མི་དེ་ཚོ་ལ་ནི་དྲག་རྒོལ་བྱས་ནས་ཅིག་བསད་རྒྱུ་དང་མེ་མཆོད་གཏོང་རྒྱུ་ཟེར་ཡ་དེ་ཚོ་ད་རྩ་བ་ཉིད་ནས་ཡོང་མི་སྲིད་པ་འདྲ་ཅིག་མ་རེད། མི་བསམ་བློ་ཐང་ཐང་ཡོད་མཁན་འདྲ་ཅིག་ཡིན་ན། དེ་ཡིན་ཙམ་པ་ནི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཅིག་ད་མི་སུ་ཐུག་ན་དེ་ལ་ཨ་ནི་རྒྱབ་རྒྱུ་ཅིག་མ་གཏོགས་དམིགས་བསལ་གྱི་ཁོ་ལ་འཁོན་འཛིན་ཡོད་པ་དང་དེ་འདྲ་གི་ཐོག་ནས་དྲག་རྒོལ་བྱེད་འཇོག་ཅིག་མ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད་བསྡད་པའི་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ད་དེ་འདྲ་གི་དྲག་རྒོལ་བྱུང་སྐབས་སུ་ལ་ད་ཉོ་ཚོང་ཁང་ཆེན་པོ་དེ་འདྲ་ཟེར་ཡོང་དུས་ཙམ་པ་དེ་ནས་དཔེ་མི་སྲིད་ཀྱི་མི་མང་པོ་ཡོད་ལེ་རེད་པ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་དྲག་རྒོལ་འདྲ་གི་དོན་རྐྱེན་བྱུང་དུས་དེ་ནས་མི་ཕར་ཚུར་སྐད་རྒྱག་རེས་བྱས་ནས་དེ་མི་ད་བརྙན་དེ་འདྲ་མཐོང་རྒྱུ་འདུག་བ། མི་ཚང་མ་ད་མ་ཕྱི་ལོགས་བྲོས་ཡོང་གི་འདུག་བྲོས་འོང་དུས་ཙམ་པ་ནི་ད་མཐའ་མ་དེ་ལ་ཁོ་རྗེས་འདེད་གཏོང་ཡོང་གི་འདུག་བ། ཁོ་རྗེས་འདེད་གཏོང་དུས་མི་མང་པོ་མར་བྲོས་ནས་སྙིང་རྗེ་བུ་མོ་ལོ་ཆུང་ཆུང་འདྲ་ཅིག་ཡིན་ས་སང་སང་ནི་དེ་འདྲ་ཅིག་ཁོ་གིས་བཟུང་ནས་དེའི་གི་ད་ཅི་ཟེར་གི་རེད་ཅིག་ཁུག་མ་ཆུང་ཆུང་དེ་འདྲ་ཡོད་རེད་བ། བེག་ད་དེ་འདྲ་ཅིག་ཨ་ནི་ཁུར་དུ་ཡོད་ས་རེད་བ། ཨ་ནི་དེའི་ལོགས་ལ་བཟུང་ནས་ནི་ཅིག་འཐེན་ཡོང་དུས་ནི་བུ་མོ་ད་ལོ་ཆུང་ཆུང་འདྲ་ཅིག་འདུག་དེ་རིལ་རྒྱག་གི་འདུག་བ། མར་ས་ཁར་རིལ་ནས། མར་ས་ཁར་རིལ་ནས་ནི་ཁོ་དེ་འཐེན་ནས་གྲི་གིས་ལག་པ་ནས་བཟུང་། ལག་པ་གཞན་པ་དེ་གིས་བུ་མོ་དེ་གི་ཨ་ནི་ཁུག་མ་གི་ཐག་པ་དེ་ལ་བཟུང་ནས། ད་དེ་འདྲ་བྱས་ཡོང་དུས་ནི་དེ་ལ་གཡས་གཡོན་ནས་མི་ཚང་མ་ད་ཕར་སྐད་འུར་སྒྲ་རྒྱག་ནས་བྲོས་འགྲོ་གི་འདུག་ད་དེ་འདྲ་བྱས་ཡོང་དུས་དེ་ནང་ལ་ནི་ས་གནས་ས་ཐོག་གི་ཉེན་རྟོག་པ་ཡོད་རེད་བ། ད་དེ་ཚོ་སླེབས་ནས་ནི་དེ་ཚོ་གིས་ཁོ་ལ་ད་གདོང་ལེན་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་ད་དེ་འདྲ་གི་གནས་ཚུལ་ནང་ལོགས་ལྟ་འོང་དུས་ནི་སྐབས་དེ་དུས་ད་ཁོ་གིས་ཨ་ནི་མི་ལ་དྲག་རྒོལ་བྱེད་རྒྱུ་དང་བུ་མོ་དེ་ད་ཁོ་བཟུང་ལག་པ་གཞན་པ་ནང་ལོགས་ད་གྲི་དེ་འཇུས་བསྡད་པའི་སྐབས་སུ་ལ་ནི་ཉེན་རྟོག་པ་དེ་ཚོ་ད་མེ་མདའ་བརྒྱབ་ཡོད་པའི་གནས་ཚུལ་འདུག་བཤད་སྲོལ་བྱས་པ་ཡིན་ན་ད་ལྟ་མེ་མདའ་ཐེངས་གཉིས་ཙམ་བརྒྱབ་ཡོད་པའི་གནས་ཚུལ་འདུག་དེ་ཡིན་དུས་ཨ་ནི་ཁོ་དང་པོ་དེ་ལ་ད་རྨས་སྐྱོན་ཕོག་པ་ཟེར་གི་རེད་བ། དེ་འདྲ་ཅིག་མ་གཏོགས་ཐད་ཀར་ད་ག་རང་ལ་བསད་ཡོད་པའི་གནས་ཚུལ་མི་འདུག་ད་དེ་ནང་ལ་མེ་མདའ་བརྒྱབ་ནས་ནི་ཁོ་ད་དེ་ནང་ལ་ཡོད་པའི་གི་ཏུའུ་ཨན་མུན་སྨན་ཁང་ཟེར་ཡ་ཅིག་ཡོད་རེད་ཟེར་གི་འདུག་ད་དེའི་ནང་ལོགས་ལ་ཁུར་སོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་དེའི་གི་རྗེས་ལ་ ཕ་ཉིན་གྱི་དགོང་མོ་ཆུ་ཚོད་8་དང་སྐར་མ་47་ལ་ཨ་ནི་མི་དེ་སྨན་ཁང་ནང་ལོགས་ནས་ཨ་ནི་གྲོངས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དང་པོ་མེ་མདའ་རྒྱག་དུས་ཁོ་ཨ་ནི་ཆི་ཟེར་གི་རེད་ཅིག་ད་དྲན་པ་ཐོར་དྲི་མེད་བརྒྱལ་ལོག་གི་རེད་བ། ཚོར་བ་མེད་པ་ཆགས་ནས་ཨ་ནི་སྨན་ཁང་ནང་ཁོ་འགྲོ་དུས་ནི་བཅོས་མ་ཐུབ་པ་བྱས། ད་མེ་མདའ་བརྒྱབ་ཡ་དེ་ཚབས་ཆེན་འདྲ་རྒྱག་བཞག་པའི་གི་རྟགས་མཚན་མ་རེད། དེ་ཡིན་དུས་ཙམ་པ་ནི་ཁོ་སྨན་ཁང་ནང་ལོགས་གྲོངས་ཡོད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་འདྲ་གི་དོན་རྐྱེན་འདི་འདྲ་ཡིན་ན་ཧོང་ཀོང་ནང་ཆ་མཚོན་པ་ཡིན་ན་ཨ་ནི་ཅིག་ཧ་ཅང་གི་ཧ་ཅང་གི་ཛ་དྲག་ཆེན་པོ། དེ་ཡང་ཨ་ནི་གི་འདི་འདྲ་གི་རིགས་ཡོང་ཡ་དེ་ཆི་ཟེར་གི་རེད་ཅིག་དམིགས་བསལ་གྱི་ཚོང་ཁང་དེ་འདྲ་ནང་ལོགས་ལ་ཡིན་ན་ཅིག་རྒྱུན་ལྡན་མ་ཡིན་པ་གི་དམིགས་བསལ་གྱི་ད་རེས་ཀྱི་ཆི་ཟེར་གི་རེད་ཛ་དྲག་གནས་ཚུལ་ཅིག་ཡིན་དུས་ད་ས་ཁུལ་དེ་ཚོ་གི་ཐོག་ལ་ཉེན་རྟོག་པ་གི་དམིགས་བསལ་གྱི་ད་ཅིག་ག་རེ་ལབ་དགོས་བདེ་འཇགས་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་དམ་དྲག་ཆེ་ཙམ་བྱེད་རྒྱུ། ཨ་ནི་ད་ལྟ་ཡིན་ན་ད་ཆི་ཟེར་གི་རེད་ཅིག་ད་ལྟ་བར་དུ་ལ་ཞིབ་འཇུག་བྱས་པ་ལྟ་བ་ཡིན་ན་མི་དེ་གི་དམིགས་བསལ་གྱི་ཅིག་ཁོ་རང་འཁོན་འཛིན་ཡོད་པའི་གི་མི་དེ་འདྲ་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་མ་ཡིན་པ། ར་སྤྲོད་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་པ་ཡིན་ན་ད་དེའི་དྲག་རྒོལ་བྱེད་དགོས་ཡ་གི་ཅིག་ཁོ་གི་ཀུན་སློང་དང་ཡང་སྙིང་རྒྱབ་ལྗོངས་ཅིག་ཡོད་རེད་བ། ད་དེ་འདྲའི་དྲག་རྒོལ་བྱེད་རྒྱུ། ད་ཡང་མིན་ན་ཁ་རེ་གི་མི་ཁ་ཤས་ད་བསམ་བློ་ཐང་ཐང་མེད་པ་ཟེར་གི་རེད་བ། ཅིག་རིང་ཚོགས་མ་ཟིན་པའི་གི་མི་དེ་འདྲ་ཡིན་པ་ཡིན་ན་ནི་ཁོ་མི་གཞན་པ་གི་ཚེ་སྲོག་རྩེད་མོ་རྩེ་ནས་ཁོ་དེ་འདྲ་འཛིན་རྒྱུ་དེ་ཁོ་རང་གི་རང་ཉིད་ཀྱི་སྤྲོ་སྣང་འདྲ་ཅིག་ཆགས་ནས་ད་དེ་འདྲ་བྱེད་མཁན་ཡང་ཡོད་བསྡད་པ་རེད་བ། དེ་ཡིན་ཙམ་པ་ད་ག་རེ་རེད་འདུག་དེ་ཚོ་གི་ཐོག་ལ་ནི་ཅིག་ཞིབ་འཇུག་མུ་མཐུད་ནས་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ལ་ཡང་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གོ། དེ་འདྲ་ཡིན། ཐུགས་རྗེ་ཆེ།